ད་ང་རང་ད་ལྟ་རྨི་ལམ་འདྲ་ཚོར་གི་འདུག་ར། ཨ་ནི་ཡིད་ཆེས་མི་འདུག་ད་ད་ལྟ་ང་རང་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཡོད་ར། ཨ་ནི་ཧ་ཅང་དགའ་བོ་བྱུང་སོང་། ད་ང་རང་གི་རྨི་ལམ་འདྲ་བོ་ཅིག་འགྲུབ་པ་འདྲ་བོ་ཡིན་ར། ཨ་ནི་ད་last time ད་དེ་སྔོན་ལ་ང་2018ལ་མཇལ་ཁ་རག་སོང་། ཨ་ནི་ད་ལོ་ལྔ་བདུན་འགྲོ་འགྲོ་དང་ག་ཚོད་འགྲོ། ཨ་ནི་ད་ལྟ་མཇལ་ཁ་རག་ནས་དཔེ་དགའ་བོ་བྱུང་སོང་། ཨ་ནི་ང་རང་བསོད་ནམས་ཡག་པོ་བསགས་རེད་བསམ་སོང་། རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ནས་ར། ཨ་ནི་སེམས་ཅན་ཐམས་ཅད་ཆེད་དུ་ང་རང་སྨོན་ལམ་བརྒྱབ་པ་ཡིན། རྗེས་ནས་སེམས་ཅན་ཐམས་ཅད་སེམས་པ་ནང་ལ་ཚོར་ནས་ར། ཨ་ནི་སེམས་ཅན་ཐམས་ཅད་ཆེད་དུ་ད་ང་རང་བྱིན་རླབས་འདི་ང་གཅིག་པུ་ལ་ཐོབ་པ་ནང་བཞིན་ཚང་མ་ལ་ཐོབ་ཡོད་པ་ཤོག་ལབ་ནས་སྨོན་ལམ་རྒྱག་རག་དེ་གོ་སྐབས་དཔེ་ཡག་པོ་བྱུང་སོང་ལབ་ཡིན། དེ་རིང་ད་མི་ཚེ་གི་ད་ང་ཚོ་སྐུ་མདུན་མཇལ་ཁ་རག་པ་འདི་ང་དཔེ་སྐལ་བ་བཟང་པོ་འདི་བྱས་སོང་། ཨ་ནི་ད་ལྟ་འདི་གཟུངས་འདི་ཡང་ང་ཚོ་ཡ་གི་མོན་འདི་བ་སྔ་མ་སྐུ་མདུན་བོད་ནས་མར་ཕེབས་དུས་སྐབས་སུ་ཨ་ནི་ཡ་གི་ང་ཚོ་ད་ལྟ་འདི་MLA་ཟབ་འདི་གི་ཨ་ནི་སྤྱན་རས་གཟིགས་ལྷ་ཁང་ཅིག་བཞེངས་ཡོད་ར། ཨ་ནི་སྤྱན་རས་གཟིགས་ལྷ་ཁང་ད་སྐུ་མདུན་ཁོ་རང་འདི་ལ་ཨ་ནི་འདི་སྤྱན་རས་གཟིགས་ལྷ་ཁང་འདི་ལ་གཟུངས་ཅིག་གནང་རོགས་གནང་ཟེར་ད་ང་ཚོ་ཕར་སྐུ་མདུན་ལ་ཞུས་ཡིན་པ། ཨ་ནི་ད་འདི་སྐུ་མདུན་གྱི་ཨ་ནི་འདི་སངས་རྒྱས་སྐུ་ཅིག་ཨ་ནི་ཡ་གི་སྤྱན་རས་གཟིགས་ལྷ་ཁང་ལ་ཨ་ནི་གཟུངས་ཅིག་གནང་རེད། ཨ་ནི་འདི་དཔེ་ང་ཚོ་མོན་ལ་འདི་ད་མོན་ལ་ཡིན་ན་དཔེ་སྐལ་བ་བཟང་པོ་བྱུང་བསམ་འདུག་གང་ཡིན་ཟེར་ན་ད་སྐུ་མདུན་འདི་གི་ད་སངས་རྒྱས་སྐུ་ཅིག་གནང་རེད་བ། དེ་དཔེ་དགའ་པོ་བྱུང་སོང་ལ།